ཨི་ཟི་རེལ་གྱི་གྲོང་ཁྱེར་ཧའི་ཧྥ་ནས་རྒྱ་ནག་གཞུང་འབྲེལ་ཁེ་ལས་ཀྱིས་བདག་གཉེར་བྱེད་བཞིན་པའི་མཁའ་འགྲུལ་སྐྱེལ་འདྲེན་གྱི་གྲུ་ཁ་དེ་ནི། རྒྱ་ནག་དང་ཨི་ཟི་རེལ་བར་ཉེ་བའི་ལོ་ཤས་རིང་ལ་ཐུན་མོང་ཐོག་གཉེར་བའི་རྨང་གཞིའི་འཛུགས་སྐྲུན་ལས་གཞི་ནང་གི་ཆ་ཤས་ཤིག་ཡིན་པ་རེད། China has now རྒྱ་ནག་ལ་ད་ལྟའི་ཆར་འཛམ་གླིང་ཐོག་གི་རྨང་གཞིའི་འཛུགས་སྐྲུན་ཡག་ཤོས་དེ་ཡོད་པ་རེད། རྒྱ་ནག་གིས་འཛུགས་སྐྲུན་སྐོར་གྱི་ཤེས་བྱ་དང་ཆེད་ལས་ལག་རྩལ། བཟོ་བཀོད་པ་ལས་མི་བཅས་མཁོ་འདོན་བྱེད་ཐུབ་ཡོད་པའི་རྒྱུ་མཚན་གྱིས། ཨི་ཟི་རེལ་ལ་དེའི་ནང་དགེ་མཚན་མང་པོ་ལོངས་སུ་སྤྱོད་རྒྱུ་བྱུང་ཡོད་པ་རེད། རྒྱ་ནག་ནི་ཕལ་ཆེར་ཡུ་རོབ་མནའ་འབྲེལ་དང་ཨ་མེ་རི་ཀ་ཕུད་པའི་ཨི་ཟི་རེལ་གྱི་ཚོང་ཤག་རྒྱལ་ཁབ་ཆེ་ཤོས་དེ་ཡིན་པ་རེད། ཡིན་ན་ཡང་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་གྱི་རྐྱེན་ལས་ད་ལྟའི་ཆར་ཨ་རིའི་གནོན་ཤུགས་འོག་ལ་ཨི་ཟི་རེལ་གྱིས་རྒྱ་ནག་དང་དཔལ་འབྱོར་གྱི་འབྲེལ་ལམ་ཁག་ཅིག་ཇེ་ཉུང་དུ་མི་གཏོང་ཀ་མེད་ཆགས་བཞིན་པ་རེད། ཨི་ཟི་རེལ་གྱི་གནད་དོན་དབྱེ་ཞིབ་པས་བརྗོད་དོན་ལྟར་ན། ཨ་རི་དང་ཨི་ཟི་རེལ་བར་གྱི་ད་ཡོད་ཀྱི་འབྲེལ་ལམ་ལ་གཞི་བཅོལ་ན། ཨི་ཟི་རེལ་ལ་རྒྱ་ནག་མཉམ་དུ་འབྲེལ་ལམ་ལ་ཚོད་འཛིན་བྱ་རྒྱུ་ལས་གདམ་ག་གཞན་མང་པོ་ཞིག་གང་ཡང་མེད་པ་རེད། There is growing pressure from the United ཨ་རི་ཡིས་ཨི་ཟི་རེལ་ལ་གནོན་ཤུགས་སྤྲོད་ཤུགས་ཇེ་ཆེ་ནས་ཇེ་ཆེ་རེད་ཤག་ལྷག་པར་དུ་རྨང་གཞིའི་འཛུགས་སྐྲུན་དང་ལག་རྩལ་གྱི་ཁྱབ་ཁོངས་ནང་ནས་ཨི་ཟི་རེལ་ལ་རྒྱ་ནག་དང་མཉམ་དུ་འབྲེལ་འདྲིས་བྱ་རྒྱུ་ལ་ཚོད་འཛིན་བྱ་དགོས་པའི་བརྒྱུད་སྐུལ་བྱེད་བཞིན་པ་རེད། ད་ཆ་གནོན་ཤུགས་དེ་ལ་ནུས་པ་ཐོན་འགོ་ཚུགས་བཞིན་པའི་སྐབས་རེད། དེ་བཞིན་དུ་པ་ལི་སི་ཐན་མི་རིགས་དབང་ཆའི་སྒྲིག་འཛུགས་ཀྱི་འགན་འཛིན་མ་མུད་ཨ་བྷ་སི་ཡིས་ཟླ་བ་6་པའི་ཚེས་15་རེས་གཟའ་ཕུར་བུ་ཡི་ཉིན་ལ་པེ་ཅིང་ནས་རྒྱ་ནག་གི་སྲིད་བློན་ལི་ཆང་དང་ཐུག་འཕྲད་བྱས་ཏེ། ཕྱོགས་གཉིས་བར་གྱི་འབྲེལ་ལམ་སྔར་ལས་ལྷག་པར་ཡར་རྒྱས་གོང་འཕེལ་ལ་གཏང་རྒྱུ་ཡི་ཁས་ལེན་བྱས་འདུག་ད་ལྟ་པེ་ཅིང་དུ་རྒྱལ་དོན་འཚམས་འདྲི་ལ་ཕེབས་ཡོད་པའི་མ་མུད་ཨ་བྷ་སི་ཡིས་ཟླ་བ་གོང་མའི་ནང་ནིའུ་ཡོག་ཏུ་སྐོང་ཚོགས་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་སྐབས་སུ། ཨ་རི་ཡི་དཔོན་རིགས་དང་ཐུག་འཕྲད་བྱེད་མ་ཐུབ་པའི་རྗེས་སུ་རྒྱ་ནག་གིས་པ་ལི་སི་ཐན་ལ་རྒྱབ་སྐྱོར་ཡོང་བའི་རེ་བ་བྱེད་བཞིན་པ་བསྟན་འདུག་རྒྱ་ནག་གིས་རྟག་པར་པ་ལི་སི་ཐན་གྱི་མི་ཚོ་དང་འབྲེལ་ལམ་བཟང་པོ་རྒྱུན་འཁྱོངས་བྱེད་ཀྱི་ཡོད་ཅིང་། 2017་ལོ་ལ་མ་མུད་ཨ་བྷ་སི་རྒྱ་ནག་ཏུ་འཚམས་འདྲི་ལ་འབྱོར་པ་ནས་བཟུང་། རྒྱ་ནག་གིས་དུས་རྟག་པར་འདུམ་འགྲིག་གཏང་རྒྱུ་ཡི་ནུས་པ་ཡོད་ལུགས་འུད་ཤོབ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་དཀྱིལ་ཤར་ཁུལ་དུ་གཙོ་ཆེ་བ་ཚོང་འབྲེལ་གྱི་ཐོག་ནས་ནུས་པ་འདོན་གྱི་ཡོད་ཀྱང་། ཉེ་ཆར་ཨི་རན་དང་སོ་ཏི་ཨ་ར་བི་ཡ་གཉིས་བར་འདུམ་བཏང་ནས་རྒྱལ་ཁབ་དེ་གཉིས་བར་ལ་ཕྱི་འབྲེལ་གྱི་འབྲེལ་ལམ་བསྐྱར་གསོ་བྱུང་བའི་ཆོད་གན་དེས། ཚོང་དོན་ཙམ་མ་ཟད་སྲིད་དོན་གྱི་ནང་ལ་ཡང་ནུས་པ་འདོན་གྱི་ཡོད་པ་མཚོན་གྱི་ཡོད་པ་རེད། རྒྱ་ནག་དང་ཨི་རན་བར་གྱི་འབྲེལ་ལམ་དང་དེ་བཞིན་པ་ལི་སི་ཐན་ལ་ཕྱོགས་བྱས་པའི་རྒྱ་ནག་གི་ཕྱི་འབྲེལ་ལངས་ཕྱོགས་ཀྱི་རྒྱུན་སྲོལ་དེས་ཨི་ཟི་རེལ་ལ་བློ་འཚབ་བྱེད་བཅུག་ཡོད་པ་རེད། འོན་ཀྱང་ཨི་ཟི་རེལ་གྱི་གནད་དོན་དབྱེ་ཞིབ་པས་བརྗོད་པ་ལྟར་ན། རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་གཉེར་སྟངས་དེས་ཡུལ་གྲུ་དེའི་རྒྱལ་ཁབ་ཚང་མ་ལ་ཕན་ཁེ་ཡོད་པ་ཞིག་རེད་ཅེས་བརྗོད་འདུག It is so rare to have in the དཀྱིལ་ཤར་ས་ཁུལ་དུ་ཕྱོགས་སྒྲིལ་སྤངས་ནས་གཅིག་ལ་སྡོད་མཁན་ངོ་མ་ཞིག་ཧ་ཅང་དཀོན་པོ་རེད། ཨི་ཟི་རེལ་ལ་ཕྱོགས་མི་བྱེད་མཁན་དང་ཨི་རན་ལ་ཡང་ཕྱོགས་མི་བྱེད་མཁན། སོ་ཏི་ཨ་ར་བི་ཡ་དང་ཨེ་ཇིབ་སོགས་གཅིག་ལ་ཡང་ཕྱོགས་མི་བྱེད་མཁན་གྱི་རྒྱལ་ཁབ་ཆེན་པོ་ཞིག་ཧ་ལམ་ཡོད་པ་མ་རེད། རྒྱ་ནག་ནི་གནས་སྟངས་ཤིན་ཏུ་རྙོག་འཛིང་ཡིན་པའི་དཀྱིལ་ཤར་ཡུལ་གྲུ་ཡོངས་རྫོགས་ཀྱི་ནང་ལ་དཔལ་འབྱོར་གྱི་འབྲེལ་ལམ་འཇོག་རྒྱུ་ལ་སྤྲོ་བ་ཡོད་པའི་རྒྱལ་ཁབ་ཅིག་རེད། Equation. ཉམས་ཞིབ་པས་བརྗོད་དོན་ལྟར་ན། རྒྱ་ནག་ནི་གཅིག་བྱས་ན་འཛམ་གླིང་ཐོག་ཕན་ཚུན་དགྲ་ཁ་གཏད་ཡིན་པའི་ཨི་ཟི་རེལ་དང་ཨི་རན་ཕྱོགས་གཉིས་ཀ་ཡང་ཡིད་ཆེས་ཡོད་པ་དང་། དེ་གཉིས་བར་ལ་འདུམ་འགྲིག་གཏོང་ཐུབ་མཁན་གྱི་རྒྱལ་ཁབ་གཅིག་པོ་དེ་ཡིན་སྲིད་པ་རེད་ཅེས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།